བུ་གི་གཤིས་ཀ་དེ་གྲོང་མི་གི་གཡོག་གི་གཤིས་ཀ་གི་ད་རུང་། བུ་ཨ་ན་མ་ན་རུང་ཁྱོད། དགའ་ས་སྒྲིག་སྟངས་བུ་གི་སྒྲིག་སྟངས་ཤིག་དགའ་ས་སྒྲིག་དུ་ངོ་མ་སྐད་ཆ་བཤད་སྟངས་བུ་ཨ་ན་མ་ན་རེད་ཨ་ཡོང་། བདེ་མོ་ཨ་དགོང་པོ་པོ་ཨེ་བདེ་མོ་བདེ་མོ་བདེ་མོ། ཨ་དགོང་བདེ་མོ་ཨ་ཚེ་རིང་ཨ་དགོང་། རེད་རེད་རེད་ང་བུ་འདྲ་རེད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 ་ང་བུ་འདྲ་རེད་ཁྱོད་དེ་དེ་མིན་ཅི་ཚེ་གི་རང་། སྐད་སྙན་མོ་འདྲ་དུ་ལོ་ཆེན་པོ་ཡིན་ན་ཅི་ཤེས་མི་ཆེན་དེ་རེད་མི་གི་ལྷ་མི་གི་ང་གི་ཅི་རེད་ཚེ་ད་ཅི་དགོས་གི་ཅི་དགོས། ཅི་ཅི་དགོས་འདི་ལས་ཅི་དགོས་ན་ནི་དགོས་འདི་ཅི་མི་དགོས་བསྟན་འཛིན་མཁའ་འགྲོ་ཅི་ནི་ལས་ནི་ཅུ་ཇོ་བཤད་དེ་ཁྱོད་ནི་གྲུ་པོ་བཤད་གི་དེ་གི་ཁྱོད་ཁ་ནི་གྲུ་པོ་བཤད་མི་དགོས་མི་དགོས་ཅི་གཏོང་དྲག་ཅི་སོ་སོ་ཁ་ནི་གོ་བ་ཚོད་ཀྱི་རིན་འདུག་ཅི་མི་དགོས་ད་ཚང་མ་བཀའ་དྲིན་ཆེ་ཚང་མ་གི་ཧྥེན་ཤང་རེ་ཚོ་གོ་རུ་ཁ་དྲོ་ཚེ་རེ་གྲོགས་པོ་གྲོགས་མོ་རྣམ་པ་མི་འདའ་ཅི་གཏོང་དྲག་ཅི་གི་ཚང་མ་གི་ཧྥེན་ཤང་རེ་ཚོ་བསྟན་འཛིན་མི་ཐེངས་ནི་བསྟན་འཛིན་རེ་ཇོ་གོ་རུ་ཁ་དྲོ་ཚེ་རེ་གྲོགས་པོ་གྲོགས་མོ་རྣམ་པ་ཡིད་ཆེས་ཧྥེན་ཤང་བཟོ་རུ་སེ་ཅི་རེད་དེ་ཆོ། ང་ཡི་རེ་ཅི་རོ་ལྷ་གི་རུ་སེམས་སྡུག་དུ་སེམས་དཀའ་དུ་སེམས་སྡུག་དུ་ཅི་ངན་སྤྱི་ཚོགས་རེད་དུ་ལྷ་རེད་དུ་མི་ངན་ངོ་མ་ཁྱོད་སྐད་ཆ་བདེན་པ་ཡིན། ཡ་གྲོགས་པོ་རྣམ་པ་སྐད་འཕྲིན་ནང་ཅིག་བསྐུར་ཤོག་ད། ད་ཁྱོད་རུ་དུས་གཏན་ནས་བཀའ་ལན་མྱོང་མ་འདུག་ཨུ་གུ་ཕ་ཤི་ཤོག་ཨོ་ཡ་ཀོ་དེ་ཚེ་རིང་ཨ་ཅི་བོད་འགྲོ་ལ་ཡ་ཀོ། ཅི་བོད། ད་དེ་འདྲ་རྫོགས་མ་དེ་ཅི་སྐད་ཆ་ས་སྙིང་གི་ཅི་གཏོང་དྲག་ཅིག་གི་ང་ནི་སོ་ཕེ་བཤད་མ་ཁ་དྲོ་ཚེ་རེད། ཁྱོད་ཀྱིས་ཅི་ནས་ལ་རེད། ཐད་གཏོང་ནང་ནས་སྐུར་རྒྱུ་རེད། དྲ་ཐོག་ནང་ནས་དེ་འདྲ་བླུག་དགོས། དྲ་ཐོག་ནང་ནས་དེ་འདྲ་བཞག་དགོས་རེད། ང་འདྲ་དྲ་ཐོག་ནང་ནས་ད་བརྩེ་དུང་གི་སྐད་ཆ་དེ་ངོ་མ་བཤད་ཕོད་ས་མི་གི་བཤད་དགོས་ན་བཤད་དཀའ་མོ་རེད་ཚ་ཚུ། སུ་གི་དབུ་ཤེས་འདྲ་ཅི་ཁ་པང་འདྲ་འདྲ་ཅི་སུ་ཤེས་འདྲ་འདྲ་ཅི་རོགས་པ་ཅི་ཅི་འདྲ་བརྗོད་ན་ནི་ཁྱོད་ཀྱིས་སུ་ཤེས་འདྲ་མ་ཚད་ལན་བརྗོད་རུ་མི་བྱེད། ཁ་ཡ་རྫོགས་རུ་མི་བྱེད། ང་གི་ཁྱོད། ཁྱོད་བྱམས་སྙིང་རྗེ་ཆེ་གི་མྱི་བདག་པོ་ཡིན་ཟེར་རེད། དེ་ནས་བྱམས་སྙིང་རྗེ་ཆེ་གི་ཁྱོད་ཁ་པང་འགྲོ་ཅིག་གི་ཡང་ན་ང་ཅི་ཉེས་དུ། ཨ་ཡ་ཅི་ཉེས་ཅི་ཉེས་ཤེས་ཉེས་རྒྱུ་ཅི་ཡོད། ཨ་བོ་བཟོ་ཨ་བོ་བཟོ་ན་ཆི་རིག་ཤེས། ད་ང་གི་ཁྱོད་ཀྱི་ཨ་བོ་བཟོ་སོང་ན་ཆི་རིག་ཤེས། ཨ་ཡེ་བཟོ་སོང་ན་ཆི་རིག་ཤེས། འདི་མི་གི་ཅི་གཏོང་ཅི་རྒྱ་གྲགས་ཅན་གི། ཁྱོད་ཀྱི་ཅི་བཟོ་སོང་ན་ཆི་རིག་ཤེས་གི་ཡིན་ན་ཡང་། འདི་ཁྱོད་ཀྱི་ངས་བློ་གཅིག་སེམས་གཅིག་སྒོ་ནས་སེམས་དགའ་རྒྱུ་དེ་བརྩེ་དུང་སྤྲད་རྒྱུ་དེ་རྣལ་མ་ངོ་མ་ཆེན་དུ་བཟོ་འདུག་གོ་གི། ཁྱོད་ཀྱི་ནི་ང་ནི་ཡིད་ཆེས་བསམ་ཤེས་དེ་མ་ཚད་བཟོ་རུ་མི་བྱེད། བདེན་པ་ང་བུ་མོ་གཅིག་གི་མྱི་ཨེ་འདི་ཚ་མི་མགོ་གཅིག་སྟོང་གཅིག་བརྒྱ་ཁ་ལག་རྒྱུན་གི་ཨེ་འདི་ཚ་གཅིག་གི་མ་སྐད་ཆ་བཤད་བསྡད་གི་ན། ད་ཀླུ་ཕན་བཤད་འགྲོ་ས་གི་བརྩེ་དུང་གི་སྐད་ཆ་དེ་ཚོ་ནི་བཤད་ཕོད་ས་མི་གི། གཅིག་བཞག་རོགས་གྱིས་ཟེར། ང་པ་དེ་སོ་ཕེ་ནི་ཕ་ལས་ཞིག་གཅིག་བཞག་རོགས་གྱིས་ཟེར་ན། ཐེ་མོ་སྔོན་ན་ཡོ་རོ་ཚི་གཅིག་ཡང་བྱས་མ་རེད། ད་འདྲ་བྱས་དེ་ནས་མི་གཅིག་གིས་གཅིག་རྒྱག་འགྲོ་གི་རེད། ང་རི་ང་རི་ཚི་ལྟ་གི་ན་ཉན་ངེས་མི་ཚིག་དེ་ལྟ་ངེས་ཚིག་ས་མི་གི། དཔེ་དེ་རེད། ཚང་མ་གི་སྐད་ཆ་བཤད་ཀྱི་རེད། ཚང་མ་གི་ཁྱོད་ཅི་བྱེད་མ་བྱེད་ཚེ་འདྲ་མི་འདྲ་བཤད་དེ་གི། བཤད་ཡང་ང་གི་ལས་དབང་ཡིན་ཚེ་རེད། ཚོ་རང་གི་སེམས་ཅིག་དགའ་ས་དེ་ཟེར་ན་ཅི་རེད་ན་རེད་འགྲོ་ལ་རེད། སེམས་མི་དགའ་མི་འདུག་དེ་གཉིས་ཚང་གི་སེམས་བརྩེ་དུང་གི་ནི་བག་ཆགས་མི་སྤྲོད་མི་འདུག་སྡུག་བསྔལ་མེད་མི་ཚེ་ཅི་ཡོད་མ་རེད། ཁྱོད་ནི་བྱམས་སྙིང་རྗེ་གི་བདག་པོ་རེད། ཡང་ཅི་རིགས་ཅི་གི་ད་ཤེས་རེད་ལ་ཤེས་མི་རྣམ་པ་གི་ཁྱོད་གི་མྱི་ཅི་འདྲ་ཡོད། དེ་ང་གི་ཤེས་མི་རྣམ་པ་ང་ཉིས་སྟོང་ཅི་འདྲ་ད་ཨ་སུ་ཅི་འདྲ་རེད་ཚ་ཚུ། སྨྱོན་པ་ངོ་མ་འདྲ་སུ་སྨྱོན་མ་བཟོ་མ་འདྲ་ཅི་འདྲ་རེད་ཚ་དེ་གང་མོ་རྒྱ་རེད་འདུག་གོ་ངོ་མ་སུ་ལེན་ཡོང་། ཁྱེད་ཅི་རེད་མིན་ག། བསྟན་འཛིན་མཁའ་འགྲོ་ཡར་ལེན་ཤོག་དེ་བསྟན་འཛིན་མཁའ་འགྲོ་འདྲ་ཁྱེད་གཉིས་ཀྱི་ཅི། དུས་ཚོད་རྒྱན་དུ་ངའི་ཐད་གཏོང་ནང་ཅི་བཟོ་ཁོ་ཐད་གཏོང་མི་བཟོ་ཅི་ཡིན་ན། ཁྱེད་གཉིས་ཁ་བརྡ་ཡག་མོ་ཤོད། ང་སྣེ་གཅིག་ཟེར་གྱི་མེད། བདེན་པ་ཡོད་རེད། ཤ་ཉེ་ང་གཉིས་གཉིས་ཨ་བོ། ང་གཉིས་གཉིས་ཁ་བརྡ་ཡག་མོ་བཤད་རྒྱུ་ཁ་བརྡ་ཡག་མོ་བཤད། བསྟན་འཛིན་མཁའ་འགྲོ་ཁྱོད་རང་ཡར་གྲོགས་པོ་གྱིས་ཤོག་ང་གཉིས་གཉིས་ཀྱི་བརྩེ་དུང་གི་སྐད་ཆ་དེ་བརྩེ་དུང་གི་སྐོར་དེ་དེ་ཚོ་མི་བཤད། ངས་སང་ག་ལེ་ཐུག་མི་བྱེད། ད་ཅི་རིགས་དོན་ལ་བཀའ་བློན་ཉུང་ངུ་གི་ཨོ་གོ་ཤུ་གུ་ཕ་གྲོགས་པོ། ཁྱོད་རང་དེ་ནས་ཚེ་ན། ད་ཤི་ན་ཤི་ཉུ་ཤི་ད། ང་ཤ་མི་ཤེས་བདེན་པ་ཤེས་རེད། ད་ཅི་རིགས་དུས་དོན་ལ་བཀའ་བློན་ཉུང་ངུ་གི་ཨོ་གོ་ཤུ་གུ། བདེན་ཤུ་གུ། ཚང་མ་གི་སྙིང་མ་རེ་ནས་གྲོགས་པོ་རྣམ་པ། ད་འདི་འདྲ་ཏག་ཏག་བཤད་ནི་དེ་བོ་ང་ཐད་གཏོང་ཞུ་གི་ན་ཞིག་ཞོག་ལས་ཁོ་གཉིས་བཤད་ཡོད་ཀྱི་རེད་བསམ། ངོ་མ་འདྲ་བྱས་ན་ཆུ་ཚོད་བརྒྱད་དུ་བྱས་ནས་དགོས་པ་ཡང་མ་ལ་ཐད་གཏོང་བཟོ་ལ་ད་དེ་རང་ཅག་ཤ་འདྲ་ཟིག་ཡ་ཅག་མ་ཅག་འདྲ་གྱིས། དེ་ནས་ཐད་གཏོང་ཞུ་གི་འདྲ་བཤད་ལ་ཡིན། དེ་ནས་ཚ་པོ་གྲོང་མི་བཤད་འདུག་ལ་ད་ཚ་པོ་གྲོང་མི་བཤད་འདུག་ལ་ཤ་ཉེ་ཆ། ཚ་པོ་གྲོང་མི་བཤད་འདུག་ལ་རེད། ད་འདི་འདྲ་ན་ཚ་པོ་གྲོང་མི་བཟོ་འདུག་ལ། ད་ཁུ་རུ་བུ་མོ་བྲོ་བ་མ་རྩ་ཡོད་ལ་མ་དེ་ཅི་ཤེས་འདུག་རེད་གོ་ཤི། ཨ་ཀོ་ཅི་བཟོ་ཨ་ཀོ་ཅི་བཟོ་ལ་ང་གི་ཨ་གོང་ཨ་གོང་རེད་ལ་ངའི་ཨ་གོང་། བུ་ཡོ་ཐོ་ཡན་ཐ་དེ་ནི་ཙ་ཀ་མ་ན་ཙིང་གི་ཨོ་ཡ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 ། ད་བུ་ཡོ་ཐོ་ཡན་ཐ་ཨ་ད་ད་ཅི་ཤེས་མ་འདུག་ཨ། ཁོལ་ཅི་ཤེས་མ་འདུག་ཨ། ཚེ་རིང་ལོ་བརྒྱ་ཨོ། ཁོལ་ཅི་ཤེས་མ་འདུག་ཨ། ངོ་མ་ཅི་ཅི་ཟེར་གི་རེད་གོ། ད་དགུང་ལ་ཞོག་ཅི་ཤེས་མ་འདུག་ད། ང་བརྩེ་དུང་གི་དོན་དག་བཀའ་མི་གྲོམ་གྱི་རེད་ཙ་ལེ་རེད། དགུ་ལ་ཅོ། ང་དཀར་པོ་གྲོགས་མི་རེད་ཙ་ལེ་རེད། བརྩེ་དུང་གི་དོན་དག་ལ་ང་དཀར་པོ་གྲོགས་མི་རེད་ཙ་ལེ་རེད། དཀར་པོ་གྲོགས་མི་རེད་ཙ་ལེ། བཀྲ་ཤིས་བདེ་ལེགས། ཁྱེད་ཡོང་ཟེར་གྱི་ཆེད་དུ་ཁྱེད་སྐད་དེ་སྙན་གྱི་དེ་གོ་ཅི་ཟེར། ཆི་ཟེར་ཟེར། སྐད་ཅི་ལ་སྐད་རྒྱབ་ཨ། གང་ལ་ཅི་ཅི་ཟེར་ཟེར། ཨོ་ད་དེ་ད་དེ་ད་གང་ལ་ཅི་ཅི་ཨ། ཁྱེད་སྐུ་ཁམས་དྭངས་མ་ཡིན། སྐུ་ཁམས་དྭངས་མ་ཡིན་གོ། སྐུ་ཁམས་དྭངས་མ་ཡིན། ལྟད་མོ་ལྟད་མོ། ཁྱེད་ཚོ་ཁྱེད་ཚོ་ག་ར་པ་རྒྱ་ཆེ་ཆེ་ད་ཅི་བཤད་དེ་ལ་ཁྱེད་ང་དྲི་གི་ཙམ་མ་ཚད་ཁ་ན་བྱེད་དེ་ཁ་དྲི་ཚེ་རེད། ཁ་དྲི་ཚེ་རེད། ད་ཁྱོད་ང་དང་ཅི་ཁྱོད་བུ་ཐན་གི་ནང་ནས་ང་གི་དང་ཐན་མ་རེད། ཁྱོད་ཨ་ཡེ་གཅིག་གི་སྐད་ཅིག་དུ་ཐན་ཚང་གི་ནི། ལ་ཁྱོད་ལོ་60 70 80། རྒྱལ་མོ་རྒྱལ་མོ་རྒྱལ་མོ་རྒྱལ་མོ། ཉེ་རེ་རྒྱ་སྐད་རེད་ཅི་གྲོགས་པོ་རྣམ་པ། 暂时开始。 ཡང་ལྗོངས་དྲི་མ་གི་ཆེ། 在那个 转发一下啊。རང་གི་གྲོགས་པོ་བཟང་ས་དགའ་རྒྱ་ཚང་མ་གི་ཡ། སུ་གི་ལྟ་སོང་ན་ཡ། སུ་གི་ཉན་སོང་ན་ཡ། ལྡན་རིན་པོ་ཆེ་ད་དེ་རིང་ཡིན་ན་མིན་ན་ཡིན་ཨ། ལྡན་རིན་པོ་ཆེ་གཉིས་ཡིན། ཚང་མ་གི་ཉེ་རེ་གི་རྒྱབ་སྐྱོར་བྱེད་དགོས་ཨ། ངའི་ཐད་གཏོང་ནས་རྒྱབ་སྐྱོར་བྱེད་དགོས་ཨ། གྲོགས་པོ་རྣམ་པ། དེ་ནས་དོ་ཚིགས་ཀྱི་སེམས་མེད་ངེད་ཚོ་གཙོ་ཁུར་གྱི་ཨ། དེ་ནས། ད་དེ་རིང་ལྟ་རྒྱུ་ཡོད་ཨ། ལྡན་རིན་པོ་ཡོད། ཅི་ཟེར་ཡ། ཡོང་བཤད་ཅིག་ཏུ་སུས་སྐད་ན་རྒྱག་འགྲོ་སྙན་མོ་འགྲོ། ཅི་རེད། བསྟན་འཛིན་མཁའ་འགྲོ་གི་གྲུ་པོ་མི་བྱེད་ཞེས་ཅི་རེད། ངས་གྲུ་པོ་བཟོས་དེ་ཁྱེད་གཉིས་ཚིག་གླེང་རོགས་མི་བཟོ་འདའ་བ། ད་ཁྱེད་གཉིས་ཅི་བཟོ་ཅི་ཤེས་ས་མང་གི་ཚེ་རིང་གི་ཉན། ང་རྩེད་མོ་རྩེ་བཞིན་བཟོ་འདུག་སུ་ལོང་གི་དྲན་འདུག་ང་གི་ནི་ཁྱོད་ཕ་ལན་འདི་ནི་ཚུར་བཅུ་བཅུ་བྱས་འགྲོ་དེ། དེ་ནི་དགོང་ལྷ་བཞག་མཁན་ནི་དོ་ཡི་ཆུ་ཀན་བྱེད་ས་སང་གི་དྲན་བྱུང་། ཆུ་ཀན་བྱེད་ས་ལས་ཚར་གྲུ་པོ་གྲུ་པོ་བྱེད་ཀྱི་མི་གི། ཧྲི་པན་རྒྱག་རྒྱུ་ནི་དེ་ཐད་མ་ས་ལན་རིམ་བྱས་དེ་ཟ་ནི་གྲུ་པོ་བྱེད་ས་ད་ཅི་སྤྲོ་ལོང་ཚར་ནི་ད་རྒྱ་བྱེད་ཀྱི་ཆུ་ཀན་བྱེད་འགྲོ་ཚར་ང་གི་སོ་མ་གི་ཕ་རོལ་ཀྲོན་ཧྥ་རེ་བྱེད་དགོས་རུ་ཁ་དྲོ་ཚེ་ཁི་ཡིན། ངས་ནི་ད་ཁྱེད་གཉིས་ཅི་རེད་ང་ལས་སུ་མི་འགི་དྲི། ངས་གྲུ་པོ་ཡག་དགོས་ཟེར་ཡོང་ཨ། ངས་ཕི་ཉོ་མི་ཤེས་འདི་ཁྱེད་རྣམ་པ་ཚོས་ཉོ་ཤོག་ད་ལས་ཀ་ད་འདྲ་ད་འདྲ་ཅི་ཅང་ཅི་ལས་དེ་དེ་དེ་ནས་ཡང་མི་རེད་བསམ་གི་ལྷ་རེད་བསམ་གི། ད་ཅི་རེད་དྲ་ཐོག་ནས་བརྩེ་དུང་གི་སྐད་ཆ་འདྲ་བཤད་ཕོད་པ་མ་དེ། ང་ད་ནོ་ཅི་བལྟས་གི་ཡིན། ཚང་མ་གི་ཅི་ངས་ཅི་གསོག་རྒྱུ་མེད། ཡང་མི་ཆེན་ནི་ངོ་མ་ཆེན་དེ་ཅི་རོ་ཅི་ཟེར་གི་ར། བོད་ཕྲེང་བ་ཅན་དུ་ལོ་ཅི་ཟེར་ར་ཁོ་ལོ། ལོ་ཁོ་ལོ་ཆེན་ཡིན་ཚོ་རེད། དེ་ནས་ཚང་མ་ཁ་ནས་ལས་ཅིག་ཐད་ནས་ཅི་ཁྱེད་ནི་སྒྲུབ་དགོས་མི་ཅི་ཅང་རེད། ཁྱེད་སྒྲུབ་དགོས་མི་སྐོར་ར་བྱེད་དགོས་མི་ཅི་ཅང་རེད། དེ་ནས་མི་བྱེད་མ་དགོས་མཁན་འདྲ་སྒྲུབ་མ་དགོས་མཁན་འདྲ་ཞིག་སོ་ཕི་རྒྱབ་ནས་ཅི་ངས་ཅི་སྡུག་ཡོད་དགོས་རེད། ད་ངོ་མ་ཅི་སོང་གི་ཡོད་སོང་ནས་ཡོད་ཁོ་ཡོད་ཟེར་ན་ཡ་ལྷ་ཡོད་ཨ་ཆེ་མི་ཤེས། ངས་ལྷ་མི་ཤེས་ངོ་མ་ཟེར་ལེ་ཨ། མ་བྱས་ཟེར་གི་ནི་ཇི་ཟེར་མི་དགའ་འདུག་མི་དེ་རེད་ན། ཇི་ཟེར་གི་ནི་མ་བྱས་ཟེར། ཁོ་རེད། ཏང་ཕྲུག་དགོས་མ་འདུག་དང་། བཤད་མ་གོ་དང་ཁོ་རེད། ཁོ་རེད་ཚེ་སོང་ཁོ་རེད། ངས་ཁྱོད་གཉིས་དང་གཉིས་དང་བཞག་ཚར་ན་མེད་མི་རིགས་དེ་ནས་དྲ་ཐོག་རྒྱག་ནས་བཞག་འདུག་ཅི་ལྟ་འདུག་ཅི་དེ་ན་རིག་འདུག་ཅི་དེ་ན། ང་གི་ཆུ་དན་དང་ནི་ཆུ་དན་དང་ནི་དཀའ་ངལ་ཆེ་ཆེ་ཅི་རིགས་ཅིག་གི་ང་རིག་གི་ང་རིག་ངོ་ཚ་མེད་པའི་ཚང་མ་ཤེས་འདྲི་ཆེ་ཤེས་དུས་ཤེས་དུས་རྒྱོ་ཆེ་ཁྱོད་གི་དན་དང་ནི་འདྲི་འདྲི་བྱེད་དགོས། དཀའ་ལས་ཤེས་དུས་རྒྱོ་དགོས། ཁྱོད་གི་ཤང་ཤང་སྙིང་རྗེ་གི་བདག་པོ་རེད། ཅི་རིགས་ཅིག་གི་སྲོག་ལས་བྱེད་ཀྱི་རེད། ནད་པ་ནི་རོགས་པ་རྒྱ་ཤོད་བྱེད་ཀྱི་རེད། ང་ཁ་པར་ཨང་འགྲོ་ཅིག་གི་ཤེས་ཚིག་དུས་ཀུ་རུ་བྱེད་ལེ་མ་རེད། སུ་སུ་བྱེད་ན་འདི་སོང་ནས་ཁྱོད་སྤྲོ་ལོང་བྱེད་རྒྱུ་དེ་ལས། དེ་ཅི་མི་འདུག་ནི་ཅི་སང་ཅི་སང་ཕ་སུ་ཅི་ཟེར་ག་ཁ་དེ་སྐད་ཆ་འདྲ་ཅི་ཅི་སང་ས་མ་དགའ་ན་ད་ཅི་སུ་སུ་སྐད་ཆ་འདྲ་ཅི་སང་ཅི་སང་ཤོད་དུ་བདེན་པ་ཡིན་ངོ་ཐུག་གི་ངོ་འདྲ་ཐུག་ཅི་རྗེས་མ་ནི་ཅི་ཟེར་ག་ར་ང་གི་ནི་ཁྱོད་ལོ་ཅི་ཚན་ཅིག་གི་ཚན་དྲི་ལོ་ཅི་ཚན་ཅིག་གི་བརྩེ་དུང་དྲན་འདུག་དེ་ཁྱོད་གི་ང་སྡུག་པོ་མ་དེ་ཚོ་སྡུག་པོ་མ་དེ་ཚོ་བཤད་མ་འདུག་དེ་བདེན་ཁྱེད་ཁོག་མེད། ངོ་མ་ཁྱེད་ཁོག་མེད། ད་ངོ་མ་ཁྱེད་ཁོག་མེད། ཁྱོད་ཀྱིས་ང་ཁ་བདེ་ཅིག་བྱས་ན་ཟེར་གཏམ་ད་བྱས་ཏེ་ཁོག་མེད་ཡིད་མེད། དེ་འདྲ་ཅི་ཅང་མི་ཙམ་མེད་སྐད་ཆ་ཡོད་མ་རེད། ཁྱེད་ངོ་མ་ཁོག་མེད་ཤ་ཉེ་ངོ་མ་ཁྱེད་ཁོག་ མེད། མ་བཀའ་དྲིན་ཆེ་ཨ། ཚང་མ་ཡང་མ་དེ་མཛད་ཁྲི་27དམག་ཁྲི་27893089་པ་གནས་རུ་ཅི་ཁ་ཁྲི་སེ་རུ་ཚང་མ་ཡང་མ་གི་ཁྲི་ཚང་གནས་དགོས། ད་ང་བསྟན་འཛིན་མཁའ་འགྲོ་ཁ་བདེ་ཅིག་བཤད་དེ་ནས་ང་གཉིད་གཉིད་གོ་ནས་ཡ། ཚེ་རིང་ཨ། ཚེ་རིང་ཨ། ཁྱེད་གཉིས་འདུག་སེ་ངས་ཁ་རེ་ཅིག་བཤད་ཡོད། དེ་མ་ཚད་ཅིག་ཁྱེད་གཉིས་ཡང་བཟོ་སི་མི་གི་མཛེས་རེ་དགོས་མ་འདུག་ཟེར་དུ་མཛེས་རེ་དོག་དོག་དགོས། ད་ཅིག་བུད་འགྲོ་ལ་ཉན་ཨ་ཨ་ཀོ། ན་ན་ཚ་ཚ་བཤད་མ་འདུག་བསྟན་འཛིན་མཁའ་འགྲོ་གྲོགས་པོ་བྱས་ནས་ཡང་ནང་ལེན་གི་འདུག་ངེད་ཚང་ཁ་བདེ་འདྲ་བཤད་ཁ་བདེ་འདྲ་སྐད་ཆ་འདྲ་བཤད་དུ་ཅི་མི་བཤད་ནི། ན་ན་ཚ། ངོ་མ་ཙི་ལེ་ཡོང་། ངོ་མ་ཙི་ལེ་ཡོང་། ཨོ་ཡ། བཀའ་དྲིན་ཆེ། ཨ་ཕ་ཧི་ཕ་ཨ་ཕ་སེམས་སོང་མ་སོང་མ་བཀའ་དྲིན་ཆེ་ཐུགས་རྗེ་ཆེ། བསྟན་འཛིན་མཁའ་འགྲོ་ཁོ་ཁྲིན་དུ་ཁྱོད་ཚ་ངོ་མ་འོང་ལེ་ཙེ་རེད། ཁྱོད་ངོ་མ་ཅན་དུ་ཁྱོད་བསྟན་འཛིན་མཁའ་འགྲོ་དེ་འོང་བཅུག་ལེ་ཡིན་ནི། ཅི་རུ་བྲིས་ལྷ་བྲིས། ཁྱེད་གཉིས་ཁ་འོང་ས་འགྲོ་ས་སྣེ་གཅིག་ཏུ་ཡོད་ལ་མ། ཁྱེད་ཚ་པོ་མ་ཅིག་ཟེར་མ་འདུག་ཁ་རོག་འཁྲབ་སྟོན་བཟོ་མ་འདུག་ཚེ་རིང་ལོ་བརྒྱ་ཅིག་བུད་འགྲོ་ལེ་ཨ། ཨ་གུ་ཨ་གུ། འཁྲབ་སྟོན་ཅི་རུ་བཟོ་དགོས་ཚ་མིན་ན་འཁྲབ་སྟོན་བཟོ་འདུག་མི་བཏང་འདུག་མི་འདི་མི་ཆ་རེ་ཆ་རེ་གི་དྲ་ཐོག་ནས་ཅི་སང་སང་ངོ་དགོས་ར་དྲ་ཐོག་ཅི་སང་སང་རྒྱག་དགོས་ར་འཁྲབ་སྟོན་ཁོ་རེ་ནང་གི་བྱེད་འདུག་གི་ར་མི་ང་གི་འཁྲབ་སྟོན་བྱེད་དགོས་ཤེས་ཅི་རུ་མེད། འཁྲབ་སྟོན་ཅི་གི་བྱེད་གི་གཏོང་སྐར་མ་ཅི་ངས་ཕི་གི་རྒྱག་དགོས་རེད་ནི་ཅ་ལག་སོང་དགོས་རེད་ནི། ད་ངུ་ཚོ་གི་ན་ཁྱོད་སྐད་ཆ་འདྲ་དེ་ཕ་ཡང་མོ་མ་ཅིག་བཤད་དགོས་དུ་སྐད་ཆ་འདྲ་དེ་སུ་ཡང་མོ་མ་ཅིག་ཕ་ས་བདེ་མོ་མ་ཚུ་སྐད་དབུ་ཤིང་འདྲ་ཅིག་བཅའ་སུ་སྐད་ཁ་པར་འདྲ་ཅིག་བཅའ་སུ། ད་ཐད་གཏོང་ནང་ལ་མང་པོ་དྲངས་མི་དགོས་འདུག་ཟེར་གི་ལུའུ་ཕིང་ཟེར་གི་རེད་གོ་ཧྲི་ཕིང་དེ་འདྲ་མང་པོ་དྲངས་མི་དགོས་འདུག་མྱི་ལ་ལ་ལ། མྱི་གྲངས་མང་པོ་ཡར་འགྲོ་སྲིད་ས་རེད། པོ་ཧྥང་ལན་ཟེར་གི་རེད་གོ་ད་སྙེ་མ་དང་དེ་འདྲ་5000་རེ་ཚོ། 4000་རེ་ཚོ་འདི་རུ་པ་གློག་བརྙན་ང་ཚོ་སྐད་བཤད་གོ་ནས་བཞག་ལ་དེ་འདྲ་བཟོ་འདུག་ཟེར་གི་དེ་འདྲ་མ་བཟོ་ཟེར་གི་ན་ཨང་ཅི། ང་ཚོ་འདི་ནས་ཐད་གཏོང་བཟོ་ཚར་ལེ་རེད་དེ་ཁོ་ཚོ་མྱི་གྲངས་ཡོང་སྲིད་ཡོད། ཡང་ཅིག་ཕན་འདྲ་ཐོགས་འདུག་ཚོ་ཁྱོད་བཞག་སོང་ན་ང་གི་ནི་མ་བཞག་ཟེར་སྣེ་ཅིག་མེད་དེ། དེ་ཨུ་བཞག་བཏང་འདུག་ལེ་ཉི་མ་རེ་ཐད་གཏོང་བཟོ་འདུག་འདི་རུ་བཤད་འདུག་བཏང་ལ་ཐད་གཏོང་ནང་ཡང་མོ་ཅིག་ཨེ་རེད་བཏང་འདུག་ལ་ཡིན་གྱི་མ་རེད། ཐད་གཏོང་བཟོ་མཁན་ཚང་མ་མྱི་ཚང་མ་གི་ངོ་ཤེས་ཆེད་ཚང་མ་ཆི་ཟེར་གི་རེད་གི་ཡང་མོ་རེ་བའི་ཆེད་དུ་ང་ཚོ་གི་བཟོ་འདི་ན་ཤེས་འདུག་ཤོག་ལ་དེ། དེ་བཞག་སོང་ན་དེ་བཞག་མི་ཤོག་ཟེར་གྱི་ཅི་མང་གི་ཅི་དྲན་ན་དེ་ཅིག་དེ་ནི། དེ་བཞག་མི་ཉན་གྱི་བཤད་མི་ཉན་གྱི་བཤད་འདུག་ཟེར་ཡོད་ན་ང་ཚོ་ཐད་གཏོང་བཟོ་མཁན་རང་རང་སོ་སོ་དང་དེ་ནི་བཤད་ཉན་ལ་མ་ལས་རང་རང་སོ་སོ་བཟོ་ཉན་ལ་མ་ལས་དེ་དེ་མ་བཟོ་ཚར་མ་ཤེས་ཚར་དུས་དེ་བཞག་འདུག་གང་ཡོད་ལ་མ་ལས་སྣེ་གཅིག་བཤད་ཀྱི་མེད་ཅི་བཟོ་སོང་ན་གདན་རིན་པོ་ཆེ་ཚེ་ང་ནི་རྒས་ཤོས་ཆེ་དེ་རང་འདི་ན་མྱི་གཅིག་ཤི་བསྟན་འཛིན་མཁའ་འགྲོ་ཟེར་མི་འཇིར་གཅིག་གི་བྲིས། དགུང་ལ་ཞྭ་ཟེར་གྱི་གཞུང་ལ་ཡག་བཞག་འཇང་སྒྲོལ་མ་ཟེར་གྱི་ཕ་ཞྭ་སུ་དང་ལ་བཞག་ལ་ད་ང་ཚོ་ཁ་རེ་ཤེས་དགོས་ཅིག་ཅིག་འགྲིག་ཅིག་བཞག་རྒས་ཤོས་ཅིག་ཅིག་རྗེས་མ་ཨ་ཐོ་ཟེར་ཏེ། ཚ་པོ་གྲོང་མོ་རུ་བཟོ་ཚེ་ད་དེ་ག་འཇོན་ན་ཚ་པོ་གྲོང་མོ་རུ་བཟོ་ཚེ་དངོས་པོ་འདྲ་ད་དགེ་བཙོང་འདི་ད་ངོ་མ་དགེ་བཙོང་འདི་ཤེས་མི་བྱ། བདེ་རིན་པོ་ཆེ་ནས་ཤེས་བཙོང་འདི་ད་བསྟན་འཛིན་མཁའ་འགྲོ་འདི་མ་ཚ་མ་ཅིག་ལྷ་བསྟན་འཛིན་མཁའ་འགྲོ་ཡང་འདྲེན་དགོས། ད་ངོ་མ་ཆེ་འདི་ད། དཀའ་མོ་རེད་ད། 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 དཀའ་མོ་རེད། བཀྲ་ཤིས་བདེ་ལེགས། ད་ཆ་ཚང་དུ་སྒྲོལ་བ་ཅི་སྒྲོལ་འདྲི་སང་ཁ་ད་ཨ། ཁྱེད་གཉིས་རྫི་བོ་སྤྲང་བོ་རྒྱང་གི་ཆེ་རེད། ཁྱེད་གཉིས་རྫས་ཆེ་ཨ་གུ་རུ་རིན་པོ་ཆེ། སྤྲང་བོ་རྫས་དེ་ཚོ་དེ་སྐད་གྲགས་རེད་ད་འཇིག་རྟེན་ཐོག་ནས། འདི་ཨ་ང་འདི་ན་མྱི་ཟིག་ན། དུ་མ། བཀྲ་ཤིས་བདེ་ལེགས་བཟོ་གི་མྱི་ཟིག་ག་ཨ་བཀྲ་ཤིས་བདེ་ལེགས་ཅི་ཅི་ཧུ། དེ་འདི་ན་ལ་ཡང་ཅིག་ཅི་ཟེར་མཐོ་བ་འདྲ་འགལ་རྫས་ན་ཀ་ནུ་ཁེ་དེ་འདྲ་གི་དེ། མཐོ་བ་ན་འགལ་རྫས་ན་ཀ་ནུ་ཁེ་ཆ་རེ་དོ་རེ་སོང་གི་ཨ་དེ་ཤེས་མ་འབའ་ཤེས། དེ་ནས་རེ་ལེ། ང་ཚོ་ཨ་ད་མ་སོང་ན་འབྲུ་ཆི་འཛིན་མོ་དེ་ཙང་ཆེ་གོ་དུ་བུད་འགྲོ་ལེ་རེད། དེ་ཤི་རེ་ཧི་གན་མ་འདུག་ད་ན་ཅི་བཤད་ལ་མ་རེད་ཨ་རེད། ཅི་ཟེར་ཨ། ཅི་མཛད་ཟེར། ད། འཇོག་སྒྲོལ་མ་ཅན་ཅི་རེད་ད། ཅི་ཟེར་ང་གཉིས་ཅི་རེད་གི་རེད། འགའ། ཨ་རུ། ཁྱེད་གཉིས་ལ་རྒྱ་རྫུན། འཇོག་སྒྲོལ་མ་ཁྱེད་གཉིས་ད་ཅི་ལྷ་བསྟན་འཛིན་མཁའ་འགྲོ་ཡ་མཁས་པོ་མི་བྱས་ནས་ཅི་བྱེད་ལེ་རེད། ཇོ་དེ་དེ་ན་ལས་མེད་འདྲ་རྒྱུ་ཆེ་ལས་མེད་རྒྱུ་ཆེ་སྙིང་གཏམ་འདྲ་ཕ་སྐད་ཆ་སྙིང་གཏམ་འདྲ་དེ་དེ་ན་བཤད་ཁ་འདྲ་བསྡད་ཆེ་ལེ་རེད་ཇོ། ངས་ཅི་མི་ཤེས་ལ། ཁྱེད་རང་གཉིས་ཁ་ལས་བཤད་སྲིད་དུ་ང་ཙམ་མ་ཅི་ཞུ་ཅི། ད་ཁྱོད་ཀྱི་ཁ་རུ་ཅི་ཞུ་འཛིན་དུས་ད། ངོ་མ་ཚུར་ལ་ཡོང་ཁྱོད་ཡ་ཁ་པོ་ནི་མི་བྱེད་དེ་དེ་ནས། ཁོ་ཁ་ནས་ང་ཡ་ཅི་ལེན་རོགས་མི་བཟོ་དེ་དེ་ནས་ཁྱོད་ཁ་ནས་དེ་ན། གཉིས་སྟངས་འདྲ་ཅི་ཁྱེད་གཉིས་བཤད་ཁ་འདྲ་བསྡད་དགོས་གཉིས་སྟངས་འདྲ་ཅི་བཤད་དགོས་འདྲ་ན། ཡང་སྒྲོལ་མ། ཡང་སྒྲོལ་མ། ཅི་ཟེར། འཇམ་དབྱངས་སྒྲོལ་མ་འདྲ་ཟེར་དུས་ཅི་ཞིག་དེ་ན་རེད་འགྲོ་མི་འདྲ་ལ། ཅི་ཟེར། ད་དཀའ་མོ་རེད་གོ་ཁྱོད་མ་ཐུག་སོང་འདི་དགའ་རེད་དེ། འཇམ་སྒྲོལ་མ་ང་ཁོ་ཁེ་པ་མི་བཟོ་དུ་དེ་མི་བཟོ་དུ། ཅི་ཟེར། ཁྱེད་ཀྱི་ང་ཁོ། དགོན་ལ་ཅི་ཁྱོད་ཁ་འདུག་ལེ་དང་མོ་ཁ་འདུག་ལེ་རོ། ལས་མི་མི་རྒྱན་དང་དགོན་ལ་རྒྱ་ཅུང་ཅུང་དེ་འདུག་ཁྱོད་དགོན་ལ་ཅི་ཅུང་ཅུང་དྲན་མ་འདུག་བསྟན་འཛིན་མཁའ་འགྲོ་ད་ཁ་རོ་ཁྱོད་རུ་བསམ་ནོ་མེད་ཚེ་བསམ་ནོ་རེད། ད་ཁྱོད་རུ་ག་ལེ་ཡོད། དགའ་སོ་མི་འགི་ནི། ང་མ་མ་གི་མ་འདུག་ཁྱོད་ཁྱེད་གཉིས་ཀྱི་དེ་འདྲ་སེམས་མོ་འདྲ་བཟོས་མ་འདུག་ཁ་ཁྲུ་སེ་རེད། ན་ན་ཚ་ཚ་བྱས་མ་འདུག་ཅི་ཟེར་ཁྱེད་གཉིས་ཟེར་ན་ང་ཅི་ཡོད། ཁྱེད་རང་གཉིས་ལྷ་ཤེས་ང་བོད་འགྲོ་ལ། དེ་ནས་ཡར་ལན་མེད་ཅི་འཇོག་འདི་ལས་དེ་ནས་ཡར། དེ་ན་ལན་མེད་བརྗོད་ཀྱི་འདུག་ཅི་ང་གི་ལན་མེད་བརྗོད་ན་ཁྱོད་ཀྱི་བརྗོད་རུ་བྱེད་ས་མི་གི་ལམ་མི་གི་ངོ་མ་ཅན་འདི། བསྟན་འཛིན་མཁའ་འགྲོ་ནས་ལན་མེད་ཅིག་བརྗོད་རེད་ལན་མེད་བརྗོད་དེ་ང་ཁ་སང་དྲི་བོ་མ་ཞ་པོ་བྱས་ཐལ་དུས་དགོན་ལ་བཞག་ཡ་ལན་མེད་བརྗོད་དེ་གཅིག་བརྗོད་ལས་གཉིས་བརྗོད་ལས་གསུམ་བརྗོད་ལས་མ་ཚད་ལན་ལན་ཅིག་ག་ན་ག་ན་ཏག་ཏག་ཅིག་ག་ན་ག་ན་ཤེས་ཤེས་ཅིག་ག་ན་ག་ན་རུ་རུ་མ་ཚད་གཏོང་ནི་གཏོང་མ་རེད། ངས་སྐད་ཆ་བཤད་དུས་ད་ཁྱོད་ས་ག་འདྲ་འགོར་རོ། འགོར་མ་འདྲ་ཁྱོད་ཀྱིས་ང་ཁ་གྲོགས་རོགས་མི་བྱེད་རེད། ཁྱོད་ཀྱིས་ང་ཁ་གྲོགས་རོགས་མི་བྱེད་ལེ་རེད་མི་ཁྱོད་ཀྱིས་ཁ་གྲོགས་རོགས་བྱས་ན་ཅི་རུ་འགོར་མི་འདུག་ཡང་མི་རྒྱ་གོ་འདུག་ཁྱོད་གྲོགས་མིན་ན། ང་གྲོགས་རོགས་བྱས་ན་གོ་འདུག་ཡང་མི་རྒྱ་རེད་འདུག་བསྐྱར་མི་བཏང་ཅི་བྲིས་འདུག་ཅི། བསྟན་འཛིན་མཁའ་འགྲོ་ནི་ཅི་གོ་མ་རེད་ཁྱོད་ཀྱིས་ང་བལྟས་ན་ཁྱོད་ཁ་མ་གྲོགས་འདྲ་བཟོ་འདུག་གོ་ལེ་སང་གི། བསྟན་འཛིན་མཁའ་འགྲོ་ད་ཅི་ཅི་རེད་ཚིག་ལེ་རེད་དྲི་པོ་ཅི་ཡ་ཡ་སྐད་ཆ་ནི་ནང་ཡིན་ན་ཚ་པོ་དྲང་མོ་བཤད་ད་ཡོད། ཐི་ག་བཤད། ཐི་ག་ནི་ཅི་བཤད་མི་དགོས་ཐི་ག་བཤད་མི་དགོས་ཅི་དེ་བཤད་མི་དགོས་ཅི་ཅི་བསྟན་འཛིན་མཁའ་འགྲོ་ཁྱོད་ས་འོང་ལེ་ཟེར་ནི་ངོ་མ་ཆེན་འདི། མི་ཤེས་ངས་ལ་ཤེས་རེད་ཅི་ཟེར་ག་རོ། ལ་འགྲོ་སང་གི་སེམས་ཁྲལ་དགོས་ས་མི་གི་བསྟན་འཛིན་མཁའ་འགྲོ་ཁྱོད་ཚོ་བཙོན་ནི་སང་གི་སེམས་ཁྲལ་དགོས་ས་མི་གི་ཅི་རེད། ཨ་ཡ། ཁྱེད་རུ་ལོ་60་70་80་100་མ་གཏོགས་ཉུང་དྲན་འདུག་གི་རེད། སེམས་ཁྲལ་དགོས་ས་མི་གི་ཧོ་ཧོ་ཁྱེད་རུ་ཉིན་རང་བྱས་བསྡད་བསྡད་ཆོག་སང་གི། ཤི་པོ་ན་ཡིན། ཤི་པོ་ན་ཡིན། ཨ་ནི་རེད་ཤི་པོ་ན་ཡིན་ཉ་ཅི་རེད་ང་གཉིས། ཉིན་ཉིན་ལྷ་ཉིན་ཡང་མོ་ཅི་ཉོ། ཁྱོད་མ་ཕ་མ་རྒན་འདྲ་དང་མ་རྒན་འདྲ་རུ་བསམ་མནོ་གཏོང་བྱེད་དགོས་རེད། ཁྱོད་སྐྲག་ས་འདྲ་མེད་ད་ཅི། དྲི་གིན་འདྲ་དང་ཅིར་ཅིག་གི་བསམ་མནོ་གཏོང་མི་དགོས་ཕ་བདེ་འདྲ་བྱེད་དགོས་བསམ་གི་ཅི་སེམས་ནད་མེད་ལས་དེ་དགའ་དགོས་བསམ་གི་མི་ཚེ་མེད། ད། ང་ཅི་བཟོ་ཤེས་ས་མི་གི་ལས་ཆ་ར་མི་ཐང་ཆ་ལ། དྲི་གི་བཤད་ཀྱི་མེད་ཀ་མེད་རེད་ད། ཀ་མོ་ཡིན་ལེ་ད་ལ་རེད་ད་ཅི་རེ་ཉི་ཤེས་ད་ཆོ་སང་གི་ལེ། འཇོ་སྔ་ཐག་ནི་འཇོ། འཇོ་སྔ་ཐག་འཇོ་སྔ་ཐག་ནི་དགོང་ལྷ་ཟ་ལྷ་ཕྲུག་ཅི་བཤད་ཆོག་གི་ཁྱེར་ཉེ། ལོ་58་ཁྱེར་ལོ་ཐེན་ན་དེ་ཁྱེར་ཉེ། འཇོ་སྔ་ཐག་ནི་བཟོ་དགོས་ས་ནོ། ཁ་ཅི་ང་བསྟན་ནི་ཅི་ཆེ་ལ་འདྲ་འདྲ་བཤད་ཅི་བསྟན་འཛིན་མཁའ་འགྲོ་ནི། ངུ་གི་ནི་ཆེ་ལ་ལ་བཤད་ཁྱེར་ཉེ་ང་ངུ་གི་ནི་ཆེ་ལ་ལ་ཅི་ཅུང་བཤད་དེ། ཅི་ཡང་མི་ཅི་རེད་ཀྱི་མ་རེད་ང་གི་ལྟ་ན་ཡང་མི་ཅི་རེད་ནོ་མི་ཤེས་དུ། ལོ་ཆེ་དུ་ན་ཨ་ཤི་བསྟན་འཛིན་མཁའ་འགྲོ་དེ། ཨའི་དྲི་ཞིག་རེད་ཀྱི་མ། ང་དགའ་ན་ངོ་མ་དགའ་ཟེར་ན་ཅི་ཤེས། ཨའི་ལོ་ཆེ། སེམས་ཁྲལ་མི་དགོས་དུ་ཁྱོད་ནི་དགའ་ན་ངོ་མ་ཆེན་དུ་བསྟན་འཛིན་མཁའ་འགྲོ་དགའ་དགོས་རེད་ཁྱོད་རུ་གི་ཁྱོད་རུ་བློ་བབ་རུ་བྱེད་ན་སེམས་ཁྲལ་དགོས་ས་མི་དགོས་མི་མི་དགའ་ཟེར་དུ་སེམས་ཁྲལ་མི་ཟ་དགོས་ས་མི་དགོས། འདུག་ གི་ང་ད་ཁྱེད་གཉིས་相信ཡིད་ཆེས་འདྲ་ཅི་མི་གི་མོ་ད་ནི་ཡ་ལ་ཤི་ཤི་ཨ་དེ་ཅི་ཁྱེད་འདུག་ལ་ཁྱེད། ང་དགའ་མི་ཡ་ལ་ཤི་ཤི་ག་དེ་ཅི་ཅི་ཟེར་འདུག་ལ་ཡོད་ཁོ་རེ་ཁྱེད། ཁྱོད་དགའ་མི་ལས་ཤི་ཤི་གི་བཤད་ཡ་བཟོ་ཡ་ང་གི་བཟོ་མི་བྱེད་དེ་ང་བཤད་མི་བྱེད་དེ་ཅི་འོ་རེད་ནི། ང་བཟོ་མི་བྱེད་བཤད་མི་བྱེད་ཚེ་མི་ཚེ་འོ་རེད། ཁྱོད་བལྟས་ན་ཕ་སྐད་ཆ་ཡང་མི་མ་ལྷོད་ལྷོད་འདྲ་བཤད་གི་འདུག་ས་ཕ་དེ་བཤད་གི་ཚང་དུར་ཁྲོད་ལོང་ཤེས་འདྲ་ན་ཅིག་གི་ཆུ་ཁང་བཤད་འདྲ་ན་ཅིག་གི་ཅི་རིགས་ཅིག་གི་འཛམ་བསྡད་བསྡད་གི་འདུག་ཅི་ནི་ད་བརྩེ་དུང་གི་སྐད་ཆ་དེ་དང་ང་རྒྱལ་གི་སྐད་ཆ་དེ་ངས་དྲང་མོ་བཤད་ལེ་མེད། ངོ་མ་ཆེན་དེ་ཅི་རེད་ཅི་དོ། ཀླུ་ཕེ་ཞེས་དྲང་མོ་རྒྱག་འདྲ་དེ་ཀླུ་ཕེ་ཞེས་རྒྱག་ཚར་དེ་ནི་གང་མི་དྲང་མོ་ནོ། ངོ་མ་ཛི་ལེ། ཚང་མ་བཀའ་དྲིན་ཆེ། གྲོགས་པོ་གྲོགས་མོ་རྣམ་པ་ཚང་མ་ཡང་མ་གི་དེ་མཛད་ཞུ་རྒྱུ་དང་། ཡ་ཡ་ཡ། ཚང་མ་ཡང་མ་གི་ཚུ་པ་རྒྱུ་ཁོ་རེ་ཆེ་དྲང་པ་རེ་བྱེད་རུ་དེ་མཛད་རྒྱུ་ཨ། གྲོགས་པོ་གྲོགས་མོ་རྣམ་པ་དེ་མཛད་པའི་ཡོད་ཐེངས་ཨ། དེ་མཛད་ཁྲི་སོང་ཅི་རེད་སོང་། དེ་མཛད་པའི་ཡོད་ཐེངས་ཨ། ཚང་མ་གི་རྒྱུ་ཁོ་རེ་རྒྱུ་ཨ། ཚང་མ་གི་རྒྱུ་ཁོ་རེ་ཡི་དེ་མཛད་དྲང་པོ་བྱེད་ཨ། ཁྱོད་ངུ་གཏོང་བྱེད་མི་དགའ་གོ་ཁྱོད། ཁྱོད་ངུ་གཏོང་བྱེད་དེ་ར་ཁྱོད་རུ་མ་རྒན་ལོ་བདུན་ཅུ་བརྒྱད་ཅུ་ན་འགྲོ་གཏོང་ཅི་དུར་པ་ཕི་ཁི་ཇོ་ཅི་དུས་གཏོང་བྱེད་ངང་དགོས་ས་གི་ལང་གི། ལང་གི། ནམ་མ་རྒན་ན་འགྲོ་གཏོང་བྱེད་ཁོ་རི་ངུ་གཏོང་བྱེད་སྐད་ཧྲུག་པོ་འདྲ་སྤྲོ་མི་བྱེད་དེ་ང་སྐད་ཧྲུག་པོ་ཅི་རུ་མི་ཆེན་ལ་ང་གི་བུ་ཆེ་ཆེ་ལ་ལ་ཛི་ལ་ལ་ཞིག་ཤ་འདྲ་ན་ཅི་ཕ་ད་དེ་སྐད་ཟི་བོ་མ་ཅི་ཁི་ཇོ་རེ་ཅི་སྐད་བདུད་མོ་མ་ཅི་མེད་ང་རིག་ཅི་འོ་ཅི་ད་ང་སྐད་རྫི་བོ་མ་ཅིག་གི་རྒྱུ། ཁྱེད་རྣམས་མྱི་ཐོ་ལ་ལ་ཏོ་ཅི་སྐད་ཁྲ་བོ་ཡེ་བེ་བེ་མྱི་ཐོ་ཅི་ནི་སྐད་ཁྲ་བོ་དེ་ནི་མཛེས་མ་ནི་དྲན་དེ་དྲི་ལེ་བུ་མོ་སྐད་ཧྲིལ་པོ་ཅིག་ཕ་རྫི་བོ་འདྲ་ལ་སྐད་ཕ་རྫི་བོ་འདྲ་ཆེ་ལ་ལ་འདྲ་ཞིག་འགྲོ་ཆོག་བུ་ངུ་དང་ཅོ་རུ་ཅི་ཅུང་ཅོ་རུ་བྱེད་དགོས་མ་རེད། ཁྱོད་ང་མ་དགའ་ས་ན་ང་གཏོང་བྱེད་ང་གཏོང་བྱེད་ང་སྤྲོ་ལྷུང་བསྡད་ཀྱི་ཅི་མི་དགའ་དགོངས་ལ་ཟེར། སྤྲད་མ་ལ་སྤྲད་མ་ལ་ཨ་ཁུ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 ། ངོ་མ་ཚེ་ལས་ཡོང་། ཁྱེད་ནོ་རེད་དེ་ཨ་ཁུ་ཨ་ཁུ་ཨ་ཁུ། ཨ་ཁུ་སྤྲོ་མ་ལོང་། ཁྱོད་ཤེས་ནོ་རེད་ཀྱི་མེད་ཀི་དེ་ཤེས་ནོ་མེད་ཀི་ཀྱི་མེད་མོ་གི། ཁྱོད་ཤེས་ནོ་རེད་ཀྱི་མ་གཏོགས་མེད་གི་ད། ང་ལས་ནོ་རེད་ཀྱི་མ་གཏོགས་མོ་གི་ཚེ། ཚང་མ་ཕན་ཆང་རེ་བཟོ་ག་རུ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཚང་མ་གི་དེ་འཛམ་མ་ས་མ་ཐེང་ང་དེ་འཛམ་མ་མ་རྒན་འགྲོ་གཏོང་བྱེད་བཅུག་གི་འདི་ལྷག་གི་འདི་ཁོ་ག་ངི་ད་ཝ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 ་ཟེར་ང་ད་ཝ་ཝ་ཝ་ཟེར་ཅི་རུ་མི་འདུག་འཛམ་གླིང་དྲ་རྒྱ་ཐོག་ནས་འགྲོ་འདུག་གོ་བསམ་གི་སོང་མ་གི་ཡོག་གོ་བསམ་ནི་གི་ང་ནི་ངོ་ཚ་གོ་ཅི་ཅི་དྲི་ལ་མེད་ཁྱོད་གི་བརྩེ་དུང་གི་ད་ད་བུ་བུ་མོ་སུ་དང་ཟེར་ན་བརྩེ་དུང་དགའ་ས་མི་དྲི་མི་ངས་མྱི་སྡུག་ཅི་མི་རེད། དགའ་ས་མི་དྲི་ཡོང་མེད་ན་ཡ་ཤ་ནས་འདུག་གོ་གི་ལ་ཡོང་མེད་ན་བརྩེ་དུང་འདུག་གོ་གི་རེད། དེ་ནས། ལ་ལ་གི་ཅི་ཞིག་ཅི་ཤོད་འཇམ་དབྱངས་སྒྲོལ་མ་སྨྱོ་ཐལ་ཙི་དགོངས་ལ་བཞག་བརྩེ་དུང་བྲལ་ཅི་ཞིག་མ་ཅི་ཙི་བྲལ། སུ་དང་བརྩེ་ན་གི་ག་ན་ཡང་ན་ཕོ་ཚོད་བཤད་ལོ་ལྟ་དགོས་ལེ་རེད། འདྲ་མི་འདྲ་ལྟ་དགོས་ལེ་རེད། ཧུ་ཐུ་ཧུ་ཐུ་ལས་ཀ་ལས་དགོས་རེད། འདྲ་མིན་སྣ་ཚོགས་འཁྲབ་དགོས་རེད། དེ་ནི། བསྟན་འཛིན་ཁ་ནི་ཆེན། དེ་ནི་བཤད་དེ་མི་འདུག་དེ་ནི་ཅི་ང་ཚོ་བཟོ་མི་ཤེས་ས་ནོ་གི་ཧ་ལས་ག་ཅི་ར་མེད། དེ་ནི་གི་ཁྲ་བ་བྱེད་དགོས་རེད། ལས་བ་བྱེད་དགོས་རེད། བསྟན་འཛིན་མཁའ་འགྲོ་ཁྱེད་གཉིས་ཀྱི་ལས་ཀ་དེ་ཅི་རེད། བསྟན་འཛིན་མཁའ་འགྲོ་ངི་འདི་ན་ན་ཚ་ཚ་བཤད་མ་མ་འདུག་རུ་ཅི་ཁ་དྲོ། ངོ་མ་ཚེ་ལས་བསྟན་འཛིན་མཁའ་འགྲོ་ཡ་གྲུ་པོ་ཆེ་ཡ་ལས་མེད་རྒྱུ་ཡ་མོ་རིག་ཀོ་ཤད་བཤད་དེ་གི་འདི་ཅི་རེད་དེ་ཁོ་རིག་གི་རྫོ་རྫོ་དེ་ན་ན་ཁོ་ཀོ་ཤད་ཅི་ཆོ་ཤི། ད་ཙ་མ་ད་ཙ་མ་ཙ་ཨ་སྤྲོ་མི་ལོང་། ཙ་ཙབ་ཙི་ཅི་ཙབ་ཙི་ཅི་ཚེ་ལས་མི་བསྟན་འཛིན་མཁའ་འགྲོ་ཡ་ལན་ཅི་དེ་ཕ་སྐད་ཆེ་གི་བསྟན་འཛིན་མཁའ་འགྲོ་ཅི་ཅི་མ་ཅི་རྫོ་འདི་དེ་ང་ཡང་མོ་མ་ཅི་མ་གི་བསྟན་འཛིན་མཁའ་འགྲོ་ང་བསྟན་འགྲོ་སྤྲོ་ལོང་དེ་དགོས་ས། ཡང་མོ་མ་བསྟན་འཛིན་མཁའ་འགྲོ་ཡང་མོ་ཁྱེད་གཉིས་ཀ་ཡང་མོ་གི་ཨོ། ནི་རེད། ང་འདུག་ངས་དེ་ང་སྤུན་འདྲ་དེ་ཅི་རིགས་ཅིག་གི་བདུད་མོ་མ་རེད་དྲན་འདུག་གོ་རེད། རེད་དྲན་ན་ཅི་ཚོད་ཀྱི་མྱི་ཚོད་ཀྱི་དེ་ཁོའི་སེམས་སྤོ་ཤུགས་དེ་སེམས་སྤོབས་པ་དེ་ཡོད་དེ་ནི་བཤད་དེ་ནི་རེད་ད། ཆུ་སྤོབས་པ་དེ་ངོ་མ་ཅན་ད་འདི་འདྲ་ཅན་ག་ཕ་རྒྱུག་འགྲོ་དེ་ནི་སེམས་དཀའ་མོ་མ་ཅན་གི་ཕ་རྒྱུག་འགྲོ་དེ་ཡང་ཕ་འགྲོ་དེ་འོང་ཆུ་ཀན་འདྲ་བྱེད་འགྲོ་ན་ཅི་ཤེས་ཙང་འོང་ཅི་ཟེར་མ་པོ་ཟེར་མི་འདྲ་ཅི་ཅི་དེ་རེད་དེ་ཅི་ལན་ཚ་དེ་ནི་འོང་ཆུ་གི་ང་དེ་ཅི་བུ་འདྲ་དེ་ཟེར་ག་འདྲ་ཅི་ང་དང་ཅི་བོ་བོ་དེ་ཅི་ཨ་ཡོང་འདྲ། ཚ་པོ་གྲོང་མི་ཅིག་ག་ཨ་འདྲ་ཞིག་ང་གཉིས་ཁ་རེ་བཤད་འདུག་ལ་ཚོང་བཤད་རྒྱག་འདུག་ནོ་འདྲ་ཅིག་ཡང་མིན་ན་ཅིག་གྲོགས་པོ་ཅིག་ང་གཉིས་མཛེས་རེ་ཐུག་སོང་ནི་འདྲ་ཅིག་ཡང་མིན་ན་ཅིག་ཆི་ཟེར་གི་རེད་གོ་མ་རྩ་བརྩེ་དུང་གི་ཕྱི་རོལ་ཅི་འདྲ་སེམས་གཏིང་ནས་སྤྲང་མོ་ཅི་འདྲ་ཅིག་ངོ་མ་ཅིག་སེམས་དགའ་དུང་བཟོ་འདུག་ཟེར་ན་ང་ནི་ཅིག་ཚ་པོ་སྤྲང་མོ་ཅིག་འཚོ་བ་ཚ་པོ་སྤྲང་མོ་ཅིག་བཞིན་དུ་ཚ་པོ་སྤྲང་མོ་ཅིག་བཞིན་དུ་འཚོ་བ་ཚ་པོ་སྤྲང་མོ་ཅིག་བཞིན་དུ། རེད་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 རེད། འཚོ་བ་ཚ་པོ་རེད། ཅིག་རྒན་མ་རྒན་མ་ནང་མོ་ན་གཏོང་ཅིང་ང་ཁྱོད་ཀ་ཤི་ལ་ཁ་ཁ་ཐོ་ར་ང་ལ་ཁ་ཁ་ང་དེ་ནི་བལྟས་མི་ཤེས། ང་གཉིས་དགའ་ས་འདྲི་ཚུལ་དུ་ཚུལ་དགའ་ས་འདྲི་ཅིག་ཅི་དུ་ གི་ཅིག་ནང་མ་ན་འགའ་རེ་ན་གི་ཚ་པོ་གྲོགས་མོ་ཅིག་དགའ་ཚ་དྲི་དེ་གཉིས་ནང་གི་ཅིག་གནོད་ཡ་བྱས་དེ་གི་ནང་མ་ན་གི་ཅིག་ཕར་ལྷི་ལྷི་ནི་ཅིག་ཚ་པོ་གྲོགས་མོ་ཕར་དེ་གྲོགས་མོ་བྱས་དྲི་ན་ངས་དེ་འདྲ་བྱས་མི་ཤེས། ཁོ་གི་བརྩེ་དུང་ཅིག་དགའ་ན་ནི་ཅིག་ཕར་ལོ་གཅིག་ཚན་ཅིག་གི་ཕར་དེ་རེད། ཕར་ལས་ཀ་ལས་མི་འདྲ་བྱེད་འོ་རེད་ང་། ངོ་མ་ལས་ཀ་ལས་བསྡད་ཟིན་འདྲ་ད་རེས་དགོས་བསྡད་ཟིན་རེས་དགོས་བསྡད་ཟིན་འདྲ་ཅིག་གི་ངོ་མ་དེ་བྱེད་མི་ཤེས་དུ་དེ་བྱེད་བདེན། ལྷ་བདེན། སྤྱིར་བཏང་གི་དེ་ནས་ཚ་པོ་གྲོགས་མོ་འགའ་རེ་བྱས་དྲི་ན་ཅི་ཅི་བུ་བུ་མོ་ཁྱེད་ཚོ་ཨོ་སོང་ཡིན་གྱི་རེད། ཁྱོད་དགའ་ང་དགའ་ད་ཡི་ཕ་ཆེ་ཉེ་ཉི་མ་ཉེ་ཅི་དེ་དེ་ངོ་མ་བྱས་ན་དེ་དེ། ད་མི་ཤེས་ད་མི་ཤེས་ད་འོ་དྲི་ལུ་ཕེ་བྱས་ན། དྲ་ཐོག་ནས་ལུ་ཕེ་བྱས་དེ་སྐྲག་དེ། ད་ཅོ་མེད། ད་ན་ན་ས་ས་ནས་རེད་ས་དེ་དྲ་ཐོག་ནས་འགྲོ་གྱིན་འགྲོ་ཐལ་དེ་ད་ཅི་བྱས་ན་བྱས་བཅུག་ག་ལ་མེད་ཅི་དོ་མ་རེད་མ་དོ་ཁེ་དེ་ཅི་ཚེ་གི་རེད་ར་མྱི་མ་དོ་ཁེ་ནི་ངོ་ཁྱི་མ་དོ་ཁེ་ཀར་ཚེ་ལེ་རེད་ད་དྲ་ཐོག་ནས་ངོ་བྱས་ཡོད་ཅེ་ཁྱི་ངོ་དང་ཅི་ཚེ་གི་མྱི་ངོ་མྱི་ཆ་ཕ་ངོ་དེ་ཚོ་ངོ་ཅི་ག་ད་ཁྱི་མིན་གི་ང་ན། ངས་ཅི་ཅི་ཟེར། ཁ་ཕུ་ཏི་ཟེར་ཨེ་ཡོད། ཅི་གི་ངས་ཁ་ཕུ་ཏི་གི་རེད་ཁྱོད་ང་ཁ་ཕུ་ཏི་དེ་ཁྱོད་ཁ་ཁྱོད་ང་ཅི་གི་ཁ་ཕུ་ཏི་གི་རེད་ཡ། ནང་ནང་ཅི་ཞིག་ཁ་ཕུ་ཅི་བྲིས་ད་ཆི་རུ། ཁ་ཕུ་ཅི་ཆི་རུ་བུ་མོ་མི་འདྲ་ད། རེད་བརྙན་ལས་སྤྲོ་མོ་བྱས་ཏེ་བརྙན་ལས་སྤྲོ་མོ་བྱས་ཏེ་ཆུ་དང་མ་བལྟས་ན་ཆུ་དང་ཧོག་དགོས་ཆི་རུ། ང་ད་ཅི། ད་ཤོད་མེད། ཁ་ཕུ་ཅི་བྲིས་ཁ་ཕུ་ཅི་བྲིས་ལ་བྲིས་ཁ་ཕུ་སི་བྲིས་ཁ་ཕུ་སི་བྲིས། ང་མི་བྲིས་ཁ་ཕུ་བྲི་གི་དེ་སྣེ་ཆི་མེད་ཕི་ཁི་ཅི་རྒྱ་ང་ཕངས་ཟེར་ན་བྲི། ཅི་ཚེ་གི་ར་ཆུ་རུ་གི་ཕངས་ཟེར་ན་བདེན་པ་ཡི་ཆུ་དང་ཧོག་གི་ཆུ་དང་མ་མ་བཟོ་གི། མི་གི་མི་གི་ཆུ་རུ་ཁ་ཕུ་སི་བྲིས་བསྟན་འཛིན་མཁའ་འགྲོ་དགའ་རྫས་ལྟ་རྒྱུས་སུ་ཨོ་གོ། ང་གི་གཅིག་གི་འདི་གཅིག་གི་ཁ་ཕུ་བྲི་དགོས་དེ་ཅི་རེད་དོ་ང་གཅིག་གི་བྲི་དགོས་རེད། ཁྱོད་དེ་ག་ནི་ང་གཅིག་གཅིག་ནི་ཅི་ཚེ་གི་གྲི་པོ་ཆེ་དེ་བཅུ་བཅུ་བཅུ་ཆེ་ཆེ་གཅིག་གཅིག་ནི་ཁ་དེ་བཤད་ལུས་ཅི་ཚང་རེད་ནི་ཤ་འགྲོ་དེ་ནི་མ་རྒྱུ་འགྲོ་དེ་འོང་ཡ་ལས་རོགས་མི་ཚོ་དེ་ད་དེ་ནི་འོང་ཁ་ཕུ་བྲི་ཟེར་ཅི་ཚེ་གི་རེད། ཁ་ཕུ་སི་བྲིས་ཨོ་གོ་ཁ་ཕུ་སི་བྲིས་ཁ་ཕུ་སི་བྲིས། ང་ཁ་ཕུ་བྲི་དགོས་དེ་ཅི་འོ་རེད་གོ། བོད་ཀྱི་ཞིག་ལ་ཁ་ཕུ་མེད་ན་ངོ་མ་བཙན་དུ་ངོ་ཚ་མ་རེད་དོ། རེད་ངོ་ཚ་རེད་ངོ་ཡ་ཚ་དགོས་མ་དེ། ངོ་ཚ་རེད། ངོ་ཡ་ཚ་དགོས་ཀྱི་མང་གི། ཁ་ཕུ་མེད་ན་ངོ་ཚ་རེད་ཡ། སྐྱེས་པ་ཕོ་རྒན་ངོ་ཚ་རེད་ཡ། ཁ་ཕུ། རེད་ལྷ་རེད་ཁྱོད་ཁ་ཕུ་ཅི་བྲིས་ཁྱོད་སྐྱེས་པ་ཕོ་བོ་ཁ་ཕུ་ཅི་བྲིས་ཡ་གི་ཁ་ཕུ་ནི་མང་གི་དེ་ན། ཁ་ཕུ་ངོ་ང་ད་ཁ་ཕུ་འདྲ་བྲིས་དེ་ནི་ཁྱི་ཚོ་འདྲ་དེ་ངང་མ་འདུག་སྣ་ཁྱི་དང་འདྲ་དེ་ངང་མ་འདུག་ཤེ་ཉི་དེ་ཕ་ཕེ་ཁ་ཕུ་འདྲ་ཅི་ཕར་བྲིས། ཁ་ཕུ་སི་བྲིས་ཟེར་ནས་ཁ་ཕུ་སི་བྲིས་ཨོ། ཁ་ཕུ་སི་བྲིས་ཨོ། ཁ་ཕུ་སི་བྲིས་ལ་བྲིས། ཕང་དེ་ན་ང་ཕང་དེ་ན་ངས་ཁ་ཕུ་བྲིས་ལ། ཕི་སྐད་རྒྱལ་མེད། རྩེད་མོ་རྩེ་ལེ། རྩེད་མོ་རྩེ་ལ་མེད་ང་ཕི་སྐད་རྒྱལ་མ་ལེ། ཅི་རེད་དེ་ནས་ང་ཅི་གི་བྲི་གི་རེད། ཚོང་རྒྱོ་ཚོང་རྒྱག་གི་རེད་ཟེར་ང་ཁ་ཕུ་བྲིས། ཁྱོད་ཚོང་རྒྱག་ངེས་ཡིན་ཤེས་ཁྱོད། ཚོང་འཇོན་པོ་རེད་སློབ་དཔོན་ཆེན་པོ་རེད་དེ་ཁྱོད་མཐོང་ཆུང་བྱས་མི་རིགས་ལས་རེད་ང་། ཆེན་པོ་གི་མྱི་སྤྲང་པོ་གདོང་མ་འོང་ན་བླ་མ་དཀོན་མཆོག་རེད་ཟེར་དེ་ཅི་ཅི་ཡོད་མི་རེད་ནི་དེ་ངོ་མ་ཆེན་དུ་ཆོས་རེད་ནོ། རྗེ་ཆེན་པོ་གི་མྱི་སྤྲང་པོ་དེ་གདོང་མ་འོང་ན་བླ་མ་དཀོན་མཆོག་རེད། ད་ཆུ་རུད་དེའི་སྟེང་ན་དཀའ་ལས་མྱོང་། ང་རེད་དེའི་སྟེང་ནས་དེའི་སྟེང་ནས་རེད་བདེན་བདེན་པ་དེའི་སྟེང་ནས་དཀའ་ངལ་མྱོང་དེ་མྱི་རྗེ་ཆེན་པོ་གི་ངེད་རང་མྱི་སྤྲང་པོ་ནི་གདོང་མ་འོང་ན་བླ་མ་དཀོན་མཆོག་རེད་རེད་ཨང་གི་ཅ་རེ་མེད་ཐང་ཆེ་ངེད་ཚོ་ཅ་རེ་མེད་ཐང་ཆེ་སྤྲང་པོ་ཡིན་ཁྱེད་ཚོ་ཅ་རེ་མེད་ཐང་ཆེ་ཕྱུག་པོ་རེད་ངེད་ཚོ་མྱི་སྤྲང་པོ་གདོང་མ་འོང་ཁྱེད་ཚོ་ཤི་མི་ནང་གི་ཨེ་རེད། ཨ་ཡ། ངོ་མ་ཟེར་ལ་ངེད་ཚོ་ཅ་རེ་མེད་ཐང་ཆེ་ཁྱེད་ཚོ་མྱི་ཕྱུག་པོ་གི་གདོང་མ་འོང་དེ་ད་རེད་དེ་ངེད་ཚོ་སྤྲང་པོ་ཡིན། ཨ་ཡ། ད་ཕོ་གསར་འདི་གི་གདུང་ས་འགའ་ད་དགའ་ས་མི་ཤེས་ཅི་ད་ཅི་ད། དེ་ཚེ་ངེད་ཚང་གི་གདོང་མ་རེད་ཚེ་ཁྱོད་ཅི་ད་ཟེར་ལི་མ་ཅི་ཨ་ད་པེ་པེ་འགྲོ་ལེ་ཚེ་ཤི་རེད་བཤད་ནོ་དེ་འོ་ཅི་ད་ཟེར་ལི་མ་རེད་ན་ཁ་པུ་ཏྲི་གི་ཚེ་དེ་ཁ་པུ་ཏྲི་གི། བསྟན་འཛིན་ཁ་ཅིན་ཁ་རེ་བཤད། ཁྱེད་རང་དེ་བསྟན་འཛིན་ཁ་ན་དེ་དེ་བ་རང་གི། ཁྱེད་རང་ང་ལ་ཅི་ཤ་འདྲ་དེ་ང་བསྟན་འཛིན་ཁ་ན། ཁ་ནི་ཡག་མོ་ཅིག་མཛེས་རིག་དགོས་མ་འདུག་ཟེར་དང་མཛེས་རིག་ཏག་ཏག་དགོས། ཤེས་རིག་ཏག་ཏག་ཅིག་ཉན་ནི་ཁ་མི་དོ་དེ་རེད། ངོ་མ་ཅན་ད། ཁ་པུ་ཟི་ཁྲི་ཕ་ན་ཕ་ཡ་ཟི་གང་ཡག་ཡག་གི་ས་གོ་ལྷ་འགའ། མ་ཙ་འདུག་ཀྱང་ཆོས་ཆོས་ཉན་ལ་དྲི་མ་དྲི་མ་ཅི་ཟེར་ན་དེ་ཟེར་ན་ཅི་ཟེར་ཤེམ་རྣམ་པ་གི་སྙེ་མ་རེ་གནས་དགོས། བཀའ་དྲིན་ཆེ་བཀའ་དྲིན་ཆེ་ཤེམ་རྣམ་པ། ཚེ་རིང་ལོ་བརྒྱ་ཚང་མ་ཉེ་རེ་གི་སྙེ་མ་རེ་གནས་དགོས། ཨ་གྲུབ་རྣམ་པ་ཉེ་རེ་གི་སྙེ་མ་ནི་ཀོ་ལ་ཡི་ཤ་འོ་དྲི་ནི་ཡག་མེད་ལ་ཚེ་ན་ནི། ད་ལྷ་སྡོད་དོ་ད་ངོ་མ་འཇང་འགྲོ་མ་གི་ཕུག་སྡོད་དོ་ཟེར་དང་། མ་ཅི་འཇམ་དབྱངས་སྒྲོལ་མ་འདུག་ཅི་མ་ས་མ་གི་ལྷ། ད་མ་ལྷོད་ལྷོད་ཀྱི་མོ་ཁོ་འདུག་མི་འདུག་འདི་རྩ་ནས་དགའ་མི་འདུག་ངོ་མ། ཚང་མ་གི་སྙིང་མ་རེ་གནས་ཁོ་ཨ། སྙིང་མ་རེ་གནས་ཁོ་ཨ། བཀའ་དྲིན་ཆེ་ཨ། མུ་མཐུད་དུ་དེ། དེ་ཆེན་མཁའ་འགྲོ་རྣམ་པས་བརྩེ་འོང་གི་ར་ཨ། གྲོགས་པོ་རྣམ་པ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོ་ནི་བརྩེ་འོང་གི་ར། ཁོ་ཅི་ར་རེད་འདུག་ཤོར་ན་ཅང་སི་ཕ་ཅི་ཚེ་ར་ལོ་ར་ཆུང་རེ་རེ་ངེད་གཉིས་ཅི་ནི་ཕོ་གསར་མོ་གསར་རེ་ཅི་ཅི་ཟེར་གི་ར། མ་འོངས་པ་ནི་ཅི་རེད་ཅི་ཟེར་ཤེས་མ་རེད། མི་ཚེ་རིང་པོ་རེད། ཁྱོད་འདྲ་ན་ནི་ཆེས་སྒྲུབ་ཡི་དུས་ཚོད་རེད། ད་ཅི་གཟབ་གཟབ་འདྲ་ཞིག་མ་འདུག་འདུག་ལས་དགའ་རེད་ཨེ་གོ། མ་ཁ་ལ་ཉོ་མ་བསྡད། ང་འདྲ་ཡིན་ན་ཁྱོད་ཀྱི་རྐང་ལག་ཅན་གཉིས་ཆག་ནས་འདུག་ཟེར་ན་ཡེ་ཤེས་ཤང་ཤིང་འདྲ་མ་ས་མི་གི། ཡེ་ཤེས་ཤང་ཤིང་འདྲ་མ་ས་མི་གི། ང་རེ་འདྲ་ཡིན་ན་ཁྱེད་རྐང་ལག་ཅན་གཉིས་ཅི་རེད་ཅི་འདུག་ཁྱོད་རྐང་ལག་ཅན་དུ་ཆག་ནས་འདུག་དེ་ནི་མཉམ་པོ་ནི་ཉིད་ལས་མེད་ཟེར་རེད་རེད་ཨང་། དེ་གི་ཁྱོད་རྐང་ལག་ཅན་ཅི་ཡིན་ཟེར་རེད། དེ་འདི་ད་ཁྲི་འདི་འགྲོ་ཞིག་ཁྱོད་མཉམ་པོ་ཉིད་དགོས་རེད། ཉིད་དགོས། ཉིད་ཡག་ཅི་རེད་མི་ཉིད། ཁྱོད་ཉིད་རུ་མ་ཟེར་ཆི་བཟོ་ཅིག་ངོ་ཚ་ཅིག་ཁྱོད་ཉིད་རུ་བྱས་རེད་ནི་དེ་ནི། འཇོག་འགྲོ་མ་ཉོན་ཨ། ཁྱོད་དཀྲུག་མ་ལོང་ཨ། ཡ་ཉོག་བུ་མོ་གནས་མི་རོ་གནས་རོ་ནི་སྐྱིད་མི་རོ་རྫོ་ལུག་སྐྱེ་གི་སྐྱེ་ལ་བརྩེ་བ་ཡོད་ན་ཁྱོད་སྐྱིད་པོ་རེད་ཟེར་ནི། སྐྱེ་གི་སྐྱེ་ལ་བརྩེ་བ་ཞིག་མེད་ན་ཡ་ཉོག་བུ་མོ་གནས་མི་རོ་གནས་རོ་ནི་སྐྱིད་མི་རོ་འཇིག་རྟེན་གི་གཏམ་དཔེ་རེད། ངོ་མ་ངས་ཁྱོད་སང་སང་གི་ཁ་ར་ཡ། ང་བསྟན་འཛིན་མཁའ་འགྲོ་ལོ་ཆེན་པོ་རེད་དེ་ངེད་ཚོ་ང་མི་ཁ་བདེ་གི་རེད་གི་ལེ། སྐྱེ་གི་སྐྱེ་ལ་བརྩེ་གཏམ་མེད་ན་ཡ་ཉོག་དགོས་ན་དཀའ་མོ་རེད། ངོ་མ་རེད། ད་ཤ་ཚ་མ་ཁྱོད་ར་ཁོ་ན་བསམ་ན་ཅི་ལས་ཉེ་ཁྱོད་ས་ར་ཀྲུང་པའི་ཉི་ས་དང་སི་པོ་ནུ་མ་ཅིག་གི་རྫོ་གཙང་མ་འདི་ཨོ་གོ་བསྟན་འཛིན་མཁའ་འགྲོ་ཁྱོད་ཕ་ཐ་ན་ཕ་འདུ་རུ་ཅིག་ཕ་ཐ་ན་ལི་ལི་ཅིག་ཕ་ཐ་ན་འདུ་རུ་ཅིག་ཁ་དྲོ། མེ་ལ་ཚ་ཚ་བཤད་ནི་མ་ཀྲུང་པའི་ཉི་ས་དང་སི་པོ་ནུ་མ་ཅིག་གི་རེད་ཐེ་མ། འཇོག་འགྲོ་མ་སྤྲོ་མ་ལོང་ཨ། རྒྱལ་ཐོག་ཀྲུང་པའི་ཀུན་སོགས་དགུ་ས་མི་དགུ་སང་གཙོ་བོ་གཙོ་བོ་ཟིག་དེ་ཆི་ཡིན་མི་ཤེས་ད། སང་ནང་མི་ཆི་གེ་དེ་སང་ནང་ཆུ་གུ་ལ་ཞག་ཤ་ཕི་སི་རེ་ཤ་ཕི་སི་ཁོ་དེ། ད་ཆུ་རེ་ཅི་ཐོར་དཀའ་ལས་རྒྱག་མ་འདུག་ཁ་རོག་ག་ཅིག་རེད་ངས་དེ། དཀའ་ལས་རྒྱག་མི་རྒྱག་དཀའ་ལས་རྒྱག་མི་རྒྱག་ང་དཀའ་ལས་རྒྱག་ལི་གི་ཁྱོད་དུ་དགུང་ལ་ཞག་ཆི་ཉི་ཡ་དགུང་ལ་ཞག་ཆི་ཉི་སི་ཐེ་ར་ཉི་སི་སྐྱེ་ཁོ་ཅི་ཡ་མཉམ་པོ་འགྲོ་ཁ་འདུག་ཁོ་ཅི། ཁྱོད་ལོ་ཅི་ཟེར་བསྡད་ཅི་ཤེས་རེད། ལོ་ཆེན་པོ་རེད་ས་ཚི་མ་མ་གི་མ་འདུག་འདུག་འདུག་ཅི་ཡང་ཁྱེད་ལ་ཕ་འདུག་མི་འདུག་ཁོ་ལོ་ཁྲེ་མ་འདྲ་ཟེར་ཕ་ཉོན་མོངས་མ་ཟེར་འདུག་མི་འདུག་ལ་ད་དེ་ནི་ཁ་རུ་ཆེ་ཆེ་ཕུ་ཆེ་ཉེ་ཉེ་ཟེར་དེ་ནི་ཁ་གི་ འཇོག་སྒྲོལ་མ་འཇོག་སྒྲོལ་མ། ཉི་ལང་ཉི་ད་ངའི་ནི་རྒྱ་ལ་ཆེ་རེ་ཁོག་ཅི་དུ་ཆི་བཟང་ཞིག་ད། ངའི་ནི་ངོ་ཤེས་ནི་ངའི་ནི་ངོ་ཤེས་ང་རེད་ཉོན་ཨ། དུམ་བུ་ཉོན་ངའི་ནི་ཆི་ལི་ཆི་ལི་ཅི། ངའི་ནི་ངོ་ཤེས་དུ་ཁྱེད་ནི་ང་ངོ་ཤེས་ང་རེད་ལེ། ངས་ཁོ་ལ་གནོད་བྱེད་ཚད་ཁེར་མི་རྫོགས་མ་མྱོང་། ཁྱེད་ཀྱི་མི་རེ་ངོ་མ་འཕྲོད་ཁ་གང་གི་སང་གི། ཚིག་ངོ་ཤེས་མི་ཤེས། དགོན་ལ་ཅི་རི་ཡ་ལོ་སྟེང་དུ་དགོན་ལ་ཅི་ཐུ་ཨ་རི་ཡ་ལོ་སྟེང་དུ་ངས་དགོན་ལ་ཅི་རི་ཡ་ལོ་སང་ཡོང་དེ་ནི། དེ་སང་མ་ར་ཕ་གུ་གེ་ཡིན་ལོ་སང་ཡིན། དགོན་ལ་ཅི་རི་ཡ་ཁྱོད་ཀྱི་དེ་རི་ད་ཁ་ཚོ་ཁེ་ནི་ན་བི་ཅི་ནི་ཐུ་རི་ཅི་རི་ཡོ་རེད་ད་ཟླ་བ་ཉི་ཚོ་ཅི། རེད་མ་ད་ཁྱོད་ད་དེ་མི་རེད་ཚ་ནི་གང་དེ། རེད་མ་ཐག་ངའི་གྲྭ་ཡོང་དུས་དེ། བློ་བཟང་བློ་བཟང་པ་བློ་བཟང་ས་ཧ་ལ་རེད་འདྲ་དགོས་ར་ལ་རེད་ཅི་རེད། དེ་ནས་སྐད་ཆ་བསམ་བློ་བཏང་བ་ཅིག་དེའི་ནང་ནས་ནང་དོན་ཚིག་དེ་ཕ་ཆུ་ག་འདི་ཡིན་ས་འོ་ཚོ་དེ་ཚིག་འདི། ཁྱོད་བློ་བཟང་ནི་མི་རེད་ཚང་ལྟ་གང་བདེན་སེམས་ངས་བལྟས་ནས་ཁྱོད་ བློ་བཟང་མ་རེད་ཕ་དེ་ད་ཡོད་ཁ་ཡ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 ་བྱེད་དགོས་མ་རེད། དགོངས་ལ་བཞག་གི་ལས་ང་བསྒྱུར་བྱེད་དགོས་མ་རེད། འདུག་དགོངས་ལ་བཞག་ཁོ་རེ་བརྩེ་བ་ཨེ་ཡོད་མི་ཡོད་ཟེར་ན་བརྩེ་བ་ཨེ་ཡོད་མི་ཡོད་ཟེར་ན་དགོངས་ལ་བཞག་ཁོ་རེ་ཁྱོད་ག་ལེ་ཡིད་ཆེས་སུ་ཤེས་ནས་ཕ་ཅི་བྲིས། ཁྱོད་མ་མ་གི་ཁ་རོ་དེའི་ཐད་ནས་དཀའ་ལས་མྱོང་མ་ད་ཕ་ཆོ་ཆོ་ཅིག་འདུག་དེ་ན་ཁ་རོ་སྟོན་པའི་ཉི་སང་དུ་སུ་ཕོ་ནུ་མ་ཅིག་གི་བྲལ་མ་འདུག་ཕ་ན་ན་ཚ་ཚ་དེ་ཚོ་བཤད་མ་འདུག་ཕ་དེ་ན་ལྷོད་ལྷོད་ཅིག་འདུག་དགའ་རེད། འཇོག་འདྲ་བ་ཤ་རུ་ཚ་ཡ་ཉོག་གི་མི་མི་མི་ར་ནི་རོ་ཅིག་མི་ར་ང་རི་ང་རི་ཁ་རོ་ཉི་ཡ་ཐོ་ནུ་ཕ་དུ་སུ། རྡོ་རྩ་བོར་ཤིང་རྩ། ངས་དེ་ཉིད་ཆུ་རྫོགས་ཏེ་ཆུ་དང་རྒྱུ་ནི་མགོ་ཀོ་ཀོ་རྔ་མ་ཀོ་ཀོ་སོ་ཀོ་ཀོ་སེན་མོ་ཀོ་ཀོ་ཡོད་ཟེར་ལེ་རེད། དེ་ངས་སྐད་ཆ་བཤད་ལེ་རེད། ཁྱེད་རང་ཁ་རོ་རྡོ་རྩ་བོར་ཤིང་རྩ་ཅི་རིགས་ཁང་ཅིག་རེད་བསམ་སྟེ་ངས་བལྟས་ན་དེ་ད་ཁྱེད་རང་གི་བཤད་ཡ་དུས་ཚོད་འཕྲོ་བརླག་མ་རེད་ན། ད་ང་གོ་ས་གང་ཅིག་རེད་རེད་རེད། རྡོ་རྩ་བོར་ནི་ཤིང་ལྕགས་རྩ་བོར་ནི་ཤིང་རྩ་ཅིག་རེད་དེ། ཤིང་རྩ་བོར་ནི་ལྕགས་རྩ་ཅིག་རེད་དེ་གི། འདི་ད་རེད་ན་མ་རེད་ན་ནི་ད་ཁྱོད་ཕ་ཤི་རྒྱུ་འདྲ་དགོས་གོ་ན་ག་ད་དགོས་ང་། ཨ་སྟེ་ཅི་མི་ཤེས་ད་ཁོ་ཟ་མ་རོགས་མེད་ཟིག་ངོ་མ་ཁ་རོ་རྩོད་པ་རྒྱས་མ་འདུག་དེ་མིན་ན་ངས་ཅི་འདི་སྒོ་ཕྱེ་ཡོང་ངོ་མ་རང་མ་རེད། ཁྱེད་དགོས་དགོས་ཆོས་ཤེས་རེད་ལ་འདི་ནས་དེ་ཚོ་ཅི་བསམ་རེད། རང་ཚོ་མ་ཤེས་རྒན་སེམས་མ་སྤྲོ། མེད་མེད་ཟ་མ་སུ་གི་དགོངས་ལ་བཞག་ཟ་མ་རོགས་མ་རེད་ཚེ་ལས་ཆེ། ཨོ། ང་སེམས་འདྲ་ཤོང་འདུག་སེམས་འདྲ་ཅི་རུ་དགོས་མ་རེད། དགོས་སེམས་འདྲ་བྱེད་མི་ང་འོ་རེད། སེམས་འདྲ་ཁུ་ཐོག་བཏང་མི་ང་འོ་རེད། ཅི་རུ་དེ་ན་བག་ཆགས་ཅི་རུ་ཅི་རུ་ཁ་རུ་ན་ན་ཚ་ཚ་བྱེད་མ་བསྡད་དགོས། ཁྱོད་ང་རེ་སྐྱེ་ལོ་བ་དེ་ནི་སྣ་དེ་སྐྱེ་དུས་སྐྱེ་ལོ་འགི། ཁྱོད་ཤེས་ན། ཅི་ར་མི་ཤེས། ཁྱོད་ཅི་རེད། ཚར་གྱི་ངས་ང་འདྲ་ཤེས་ན་ཁྱོད་ཀོ་ནི། ཨ་འདི་ཚེ་འདིར་སྒང་ལ་གྱི་ཆུ་དྲིན་ལ་ཡིན་ན་ཟེར་ནས་ཤ་ཤེད་ཀོང་ཡོད་ས་མི་གི་ད་དེ་ཚེ་འདི་ན། རེད་རེད་རེད་རེད། ཁྱོད་ད་ལྟ་ཁེ་ཁེ། ང་ལུས་ཅི་ཚ་ཡིན་སྲིད། ཁྱོད་ཅི་རེད་ཅི་ད་སྐད་འདམ་པ་ཁོང་ཟེར་ཤ་རང་གི་དགོས་དགོས་དགོས་ནང་གི་ཁྱོད་ང་འདི་ཅི། ང་འདི་ཡིན་འདི་ཁྱོད་དེ་ལྟ་ཁོ་དགོས་ཀྱི་ས་ད་ད་བོད་བོད་ཆུ་ཐོག་རེད། ཨ་ནོ། འཇོག་འདྲེ་མ་ཁོ་བུ་མོ་ཡོད་ཚོ་རེད་དེ་བོད་ཞིག་ཚོ་ར་ད། ཅི་རེད་ཅི་ད་ལ་ང་དེ། ཉི་མ་གེ་ཁུ་ན་རྒན་ད། ཏན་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 ཅི་འདྲ་བ་རེད་ཙོག་གི་ལ་ཅི་ན་ཉི་ཚོ་ཏི་ཡ། དགོས་ན་ཅི་ཁེར་མི་ཉི་རོ་ཙམ་མ། མ་གེ་ཁུ་ན་རྒན། ལ་ཡོད་རེད། ཨ་རོ། དེ་ཚེ་མཁའ་འགྲོ་དགའ་སྐྱ་ལ་ཤི་ཅང་འདྲི་མི་ཤེས་ཡ་རེད། སྡེ་བ་སྙིང་པོའི་རྒྱང་གྲགས་སྟོང་ཕྲག་ནང་ཡོད་ན་ཚ་རེ་ཡོད་རེད་ཀྱི། རེད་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 རེད། བསྟན་འཛིན་མཁའ་འགྲོ་དེ་སྐད་ཡོང་། སྐད་ཡོང་མི་སྤྲོ་མོ་རེད་ལྷ་རེད་ངོ་མ་ཅག་རེད་མེད་ཐང་ཆེ། ཨ་ཕྱི་ད་དེ་ཚོ་མི་ཤེས་སྐད་ཆ་འདྲ་ལྷ་དེ་བསྟན་འཛིན་མཁའ་འགྲོ་ནི། དགོན་ལྷ་ཞྭ་སུ་རྩི་ཤེས་ནང་ན་ཁ་དེ་ཅི་བྱེད་ད་དེ་འདྲ་འདྲ་རེད་ད། ཉི་མ་རྒྱ་དེ་ཅི་ནི་ཅི་ཅི་འདྲ་ནི་བཤད་དེ་ག་ན་དཀའ་མོ་ཆེ་གི། བསྟན་འཛིན་མཁའ་འགྲོ་ད་ཁྱེད་སུ་ཅི་བཤད་ཀྱི་འདྲ་ཡོད་ན་ཁྱེད་སུ་ཤོད། ཧུ་སུ་ཅི་ད་ད་འདྲ་ཅི་འོ་ན། ད་ཅི་རེད་འདྲ། ཁ་པ་ན་རེད་པ། ཅི་ཁོ་རང་རང་སོང་དེ་གོ་དགེ་མཐོང་ཁ་དགེ་སྤུན་འདྲ་འདི་སེ་ལེ། ཁྱོད་བསྟན་འཛིན་མཁའ་འགྲོ་སྤྲོ་མོ་དགའ་རེད་དེ་རང་གི་ངས་ཀུན་ཤེས་མི་ཤེས་དེ་རང་གི་འོ་ཅི་རེད་རྒྱ་ཤ་རྒྱ། མི་ཤེས་ང་བསྟན་འཛིན་མཁའ་འགྲོ་དགའ་མི་དགའ་ཅི་ཅི་མི་ཤེས། བསྟན་འཛིན་མཁའ་འགྲོ་ཅི་ནི་ཤེས་དགའ་མི་དགའ་ལས་དགའ་མི་དགའ་ཅི་ཅི་དུ་མོ་ང་ནི་ཅི་ཅི་མི་ཤེས། རེད་རེད། ཅི་རུ་ཤེས་མ་རེད། ནང་མ་ཅི་ནི་དགའ་ས་འགྲིག་གི་ཟེར་ན་འགྲིག་ཤེས་མ་རེད་ཁོག་མེད། ངས་ཅི་ཤེས་མ་རེད། ནང་མ་ཁ་ཅི་བརྩེ་གི་ཟེར་ན་བརྩེ་ཤེས་མ་ངོ་མ་འཇའ་པོ་རེད་རེད། ཁྱོད་ཅི་དྲི་ལ་མི་ཤེས་མི་དེ་རེད། ཁྱེད་སྣེ་ཅི་མི་ཤེས་མི་ཅི་རི་ལ་རེད་གི་བསྟན་འཛིན་མཁའ་འགྲོ་གི་འཆང་འགྲོ་རུ་གཏོང་འགྲོ་རུ་སི་ཅི་ནི་སེམས་ཁ་གྲོང་བྱེད་དུ་འདི་པ་ལོ་ཆེ་ནའང་ཉང་ཉང་ཡོད་ལ་ཁྱེད་སྣང་ཞིག་དུས་ཅུང་ཅུང་ཞིག་ངོ་མ་དེ་གོ་ཁྱེད་བུ་ཚོ་བ་འདྲ་དུ་བུ་འདྲ་དུ་ཟེར་འདུག་ཟེར་རྒྱུ་མཚན་གཙོ་བོ་དེ་རེད་ད། སྣང་ཞིག་དུས་ཅུང་ཅུང་ཞིག་ཁ་པོ་ཏོག་ཏོག་དགོངས། ཁ་པོ་ཏོག་ཏོག་དགོངས་སྣང་ཞིག་ཅུང་ཅུང་ཞིག་བསྟན་འཛིན་མཁའ་འགྲོ་ཅི་ན་སེམས་ཁ་ཡག་མོ་ཞིག་ཤེས་དུ་དགོན་ལྷ་ཞྭ་འཆག་ལེ་རེད་ལྟོ་ལེ་རེད་ད་འཆག་མ་ཅིག་ལྟོ་མ་ཅིག་ན་ན་ཤོར་ལེ་རེད། ཚིག་ངན་པ་ཚེ་གཅིག་མོལ་མ་ཟེར་མ་མྱོང་ཟེར་དྲང་ལེ། ད་བསྟན་འཛིན་མཁའ་འགྲོ་འདྲ་ཅིག་དགེ་གུ་དགེ་གུ་དགེ་གུ་སང་གི་བསྟན་འཛིན་མཁའ་འགྲོ་འདྲ་དེ་འདྲ་ཞིག་རེད། ལོ་དུ་ལོ་དུ་ཏོ་ཏོ་སང་གི་ཆོས་སང་གི་དེ་འདྲ་ཞིག་དེ་ཡིན་མོ་གཉིས་སུ་ཆོད་ན་དེ་འདྲ་ནི་ཁེ་གཉིས་སུ་ཡིན་མོ་ཆོད་འགྲོ་ཆུ་ན། ཁྱེད་བུ་མོ་གི་དྲི་བ་འགི་ཟེར་འདི་ཡིན་ངས་དེ་རེད་ཁྱེད་བུ།